པར་ལུས། ཁྱོད་དང་ཁ་བརྡ་མང་དུ་བྱས་ཀྱང་། ངས་ད་དུང་ཅི་ཞིག་བཤད་མ་ཚར་བ་དང་འདྲ་ལ། འཕྲིན་ཡིག་ཅིག་བྲིས་ཏེ་སེམས་གཏམ་ཡོངས་རྫོགས་ཤར་མར་ཞུ་བསམ་ཀྱང་། སྐད་ཆ་མང་དྲགས་པས་གང་ནས་འགོ་རྩོམ་དགོས་པ་ཡང་མི་ཤེས། དེ་བས། ད་ལྟ་གང་དུ་སོང་ཡང་། ངས་ཅི་ཞིག་བོར་ཟིན་པ་དང་འདྲ་ལ། གང་ནས་བསྡད་ཀྱང་ངས་ཅི་ཞིག་བརྗེད་སོང་བ་དང་མཚུངས། ལྷིང་འཇགས་ཀྱི་མཚན་མོར། མི་སྐད་དང་འཕྲུལ་ཆས་ཀྱི་འུར་སྒྲ་ཅི་ཡང་མེད་པའི་མཚན་གུང་། གློག་སྒྲོན་གཟིམ་ཞིང་མིག་ཟུང་བཙུམ། ལག་པ་སྙིང་ཁར་བཞག་ནས་ག་ལེར་བསམ་ན། ཁྱེད་ཀྱི་ཞལ་ངོ་ཐེངས་གཅིག་ལ་དངོས་སུ་རིག་ཐུབ་ཚེ། ང་ལ་བཤད་དགོས་པའི་སྐད་ཆ་གཞན་ཅི་ཡང་མེད་ཀྱང་། ཁྱེད་ཀྱི་འདྲ་པར་སེམས་ཆུང་ངང་འོ་ཞིག་བྱ་ཐུབ་ན། ང་ལ་བརྗེད་སོང་བའི་དོན་དག་གཞན་ཅི་ཡང་མེད་པ་ཚོར། རེད་ཡ། འཇིག་རྟེན་འདི་ན་ང་ལ་ཁྱོད་ལས་གཞན་ཅི་ཞིག་ཡོད། འཁོར་འདས་ཡོད་ཚད་སྟོང་བར་སོང་ཞིང་། ཆོས་ཐམས་ཅད་བདག་དང་བདག་གི་བ་མེད་པར་གྱུར་ཀྱང་། ངའི་འཇིག་རྟེན་འདི་ཁྱོད་ཁོ་ན་སྟོང་དུ་མི་རུང་ཞིང་། ཁྱོད་གཅིག་པུ་ད་གཟོད་ང་ལ་དབང་ངེས་པར་འདོད། ཆམ་ནད་ཐེངས་ཤིག་གི་རྗེས་སུ། ངའི་ཟག་བཅས་ཀྱི་ཕུང་བོ་འདི་སྡུག་བསྔལ་གསུམ་ལས་ཐར་བའི་རེ་བ་མེད་ཅིང་། ཕ་མ་བུ་ཕྲུག་དང་གཉེན་ཉེ་གྲོགས་ཚོང་འདུས་ཀྱི་མགྲོན་པོ་བཞིན་ནམ་འཐོར་ལའང་ངེས་པ་མེད་ལ། ཐོབ་མངའ་ཐང་དང་མཚན་སྙན་གྲགས་ཀྱང་བྲག་ཅའི་སྟོང་སྐད་དང་མཚུངས་པར་རྟོགས། ཐ་ན་རང་ལུས་ཀྱང་གཤིན་རྗེའི་གཡར་མ་ཡིན་པར་ངེས་ཤེས་གཏིང་ནས་སྐྱེས་ཀྱང་། ངས་སྔར་བཞིན་ཁྱོད་ཁོ་ན་ང་ལ་དབང་བར་ཨུ་ཚུགས་བྱེད་འདོད། མི་རྣམས། དམ་པའི་གསུང་རབ་ཀྱི་མེ་ལྕེས་གཏན་ནས་བཞུ་མ་ཐུབ་ཀྱང་། རྟོག་གེའི་གཏན་ཚིགས་ཀྱི་སྒྱོགས་མདེས་ནམ་ཡང་གཏོར་མ་ཕོད་ལ། འཇིག་རྟེན་ཁྲིམས་སྲོལ་གྱི་གསེར་སྲུབ་ཀྱིས་ཀྱང་འཇིན་མ་ནུས་པ་ཞིག་ངའི་རྡོ་རྗེའི་སྙིང་ཁ་ན་རྟག་ཏུ་བརྟན་བརླིང་ངར་ཡོད་པ་ནི། ངའི་ཚེ་སྲོག་གི་འབབ་རྒྱུན་ལ་སིམ་པའི་ཁྱོད་མིན་ན་སུ་ཡིན། གཅེས་པའི་ངག་ཕྲེང་བའི་སེམས། འཇམ་པའི་ལུས། ད་དུང་མཛེས་པའི་སྤྱོད་པ་དང་བྱམས་པའི་མིག་གི་ལྟ་སྟངས་རེ་རེ་ཡང་། ངའི་སྙིང་གི་ཐིག་ལེ་ལ་མཛེར་མ་བཞིན་ཐོས་ཟིན་པས། ངས་འདི་དག་ཐམས་ཅད་སྙིང་བོ་མེད་པར་ཇི་ལྟར་སྒོམ་ཐུབ། ཀྱེ། འཁོར་བ་ལ་སྙིང་བོ་ཡོད་དེ། ཁྱོད་ཡོད་པས་འཁོར་བ་ལ་སྙིང་བོ་ཡོད་ཨང་། འཁོར་བ་ལ་སྙིང་བོ་ཡོད་པས། ངས་འཚོ་བ་འཚོ་བར་ཤེས་ཤིང་དཀོན་མཆོག་དཀོན་མཆོག་ཏུ་རྟོགས། འཁོར་བ་ལ་སྙིང་བོ་ཡོད་པས། ངས་ཕ་མ་ཕ་མར་ཤེས་ཤིང་བླ་མ་བླ་མར་རྟོགས། འཁོར་བ་ལ་སྙིང་བོ་ཡོད་པས། ངས་ད་གཟོད་མཛེས་པ་མཛེས་པར་ཤེས་ཤིང་བདེན་པ་བདེན་པར་རྟོགས། ངོ་མ། གནམ་འོག་འདི་ན་འཁོར་བ་ལ་སྙིང་བོ་མེད་ཅེས་བཤད་ཐུབ་མཁན་དུ་ཡོད། བདག་ཅག་གི་སྟོན་པས་ཀྱང་འཁོར་བ་སྟོབས་དང་ལྡན་ཞེས་གསུངས་མྱོང་། ཀོའམ། འཁོར་བའི་རྟེན་ཕུར་ལགས། འཇིག་རྟེན་འཁོར་བ་འདི་སྐྱོ་གདུང་གི་གཏམ་རྒྱུད་ཅིག་མིན་ལ། མི་ཡུལ་གྱི་འཚོ་བ་འདི་དོན་མེད་ཀྱི་སྐྱོ་གླུ་ཞིག་མ་རེད། གནས་འདི་ནས་ཕྱིའི་ལག་ན་ལག་པ་འགུལ་སྟངས་ཙམ་གྱིས་ཀྱང་ཟག་མེད་ཐར་བའི་རྒྱལ་ཐབས་ཁྲིགས་སེར་འཛིན་ཐུབ་ཅིང་། སྟབས་ཉེས་ན་རྐང་པ་སྤོ་ཚུལ་ཙམ་གྱིས་ཀྱང་ན་རག་དམྱལ་ཁམས་18་དུ་འགྲིམ་སྲིད་པའི་བདེན་པ་ཡོད་འདུག་པས། ད་ནས་བཟུང་ངས་རང་ཉིད་ཀྱི་ཉི་མ་རེ་རེ་དང་སྐར་ཆ་རེ་རེའི་གོ་སྐབས་འཆོར་དུ་མི་འཇུག་ལ། ངས་རང་ཉིད་ཀྱི་གོམ་འགྲོས་རེ་རེ་དང་སྐད་ཆ་རེ་རེ་ཡང་ཆུད་ཟོས་སུ་གཏོང་མི་སྲིད་པར། དུས་ནམ་ཞིག་ན་འུ་ཅག་ཐུན་མོང་གི་ལས་སྨོན་དཀར་པོ་དེ། ཚེ་གཅིག་ལུས་གཅིག་ལ། མི་མཇེད་འཇིག་རྟེན་གྱི་ཁམས་འདིར་མངོན་དུ་བྱེད་པར་སྟ་གོན་བགྱིད་ངེས་པས། ད་ལྟ་འུ་གཉིས་ལེ་བར་སྟོང་གི་བར་ཐག་བཀལ་ན་ཡང་། ཁྱོད་ཀྱིས་ངའི་ཡོད་ཚད་ལ་སེམས་ཁྲལ་གནང་མི་དགོས། རྒྱུ་མཚན་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་ཡོངས་ལ། ཐོབ་དཀའ་དོན་ཆེ་མི་ལུས་གཅེས་པར་སྐྱོངས་ཞེས་ཡང་ཡང་གསུངས་ཡོད་པས། ངས་ཀྱང་ཁྱོད་ཉིད་ངའི་གམ་ན་དངོས་སུ་ཡོད་པ་བཞིན། རང་ལུས་ལ་སྔར་ལས་ལྷག་པའི་བདག་སྐྱོང་བྱ་ཟེར་ན། ཁྱོད་ཀྱིས་ངའི་ཅི་ལ་ཡང་སེམས་ཁྲལ་གནང་མི་དགོས། གོའམ། འཁོར་བའི་བླ་སྲོག་ཨང་།